དེ་འདྲ་ཅིག་ནས་ཡང་དྭངས་ཡོང་གི་འདུག་ས། དྭངས་ཡོང་བ་ན་བོད་ཀྱི་ས་ཚང་མ་བསྟན་གྱི་འདུག་ས། དེ་ནས་ཁམས་ནས་བྱས་ནས་དེ་ནས་ཨ་མདོ་ནས་བྱས་ནས་བོད་ནས་ཆ་ཚང་ཅིག་བསྟན་ནས། དེ་ནས་རྒྱ་མི་ནི་རྒྱ་མི་མང་པོ་ཞེ་པོ་འདུག་ས། བོད་པ་ནི་བོད་པ་མང་པོ་ཞེ་པོ་འདུག་ས། དེ་ནས་ཚང་མ་གཟབ་མཆོར་སྤྲས་ནས། དེ་ནས་རྟེན་འབྲེལ། དེ་ནས་གཞས་ཕ་གི་ནས་ཕ་གི། འཆམ་ཕ་གི་ནས་ཕ་གི། དེ་ནས་མང་པོ་བྱས་ནས་བསུ་བ་སེར་སྦྲེང་སྐྱིད་པོ་བྱས་ནས། དེ་ནས་བོད་པ་ལས་རྒྱ་མི་མང་ང་འདུག་ས། འོ་དེ་ནས་བོད་པ་ཚོ་བྱས་ནས། བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་རྩེ་པོ་ཏ་ལ་ལ་ཡར་ཆིབས་བསྒྱུར་གནང་གི་འདུག་ས། ད་དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་དེ་འདྲ་བྱས་ནས་མར་ཁྲ་ཁྲ་ཁྲ་ཟེར་ནས་བཙུགས་ནས། མི་གིས་གཡས་སྐྱོར་གཡོན་སྐྱོར་གནང་ནས། འོ་དེ་འདྲ་བྱས་ཏེ་དེ་རྩེ་པོ་ཏ་ལ་ཕེབས། དེ་ནས་མི་མང་དེ་ཚོ་གིས་ད་ལྟ་ཡིན་ན་བརྟན་བཞུགས་འདྲ་བོ་ཡིན་ས་རེད་ཅིག་འབུལ་བ་ཞེ་པོ་ཅིག་ཕུལ་ནས། དེ་ནས་དགའ་བསུ་ཞེ་པོ་ཞུས་ནས། འགའ་ཤས་ནི་ངུ་གི་འདུག་ས། འགའ་ཤས་ནི་གླུ་ཞབས་བྲོ་རྒྱག་གི་འདུག་ས། འགའ་ཤས་ནི་ལྟད་མོ་བསྟན་གི་འདུག་ས། དེ་ནས་དེ་འདྲ་བྱས་ཏེ་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཞུས། དེ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བ་བསྟན་གྱི་འདུག་ས། དེ་ནས་དེ་གི་རྗེས་ལ་ད་རྒྱ་ནག་འདྲ་བོ་ལ་ཡིན་ན་གང་ཡིན་ན་ཁོ་ན་རྒྱ་མི་ཁ་རྐྱང་ཡོད་ས་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་བ་དེ་འདྲ་དཔེ་མི་སྲིད་པ་བསྟན་ནས། དེ་ནས་བོད་འདི་ལ་ཞེ་པོ་མེ་ཏོག་པད་མ་ཤར་བ་ནང་བཞིན་ཁྲ་ཐིང་ངེ་བྱས་པ་བསྟན་གྱི་འདུག་ཟེར། འོ་དེ་འདྲ་གསུང་གི་འདུག་ང་ཚོ་རྒན་གྱིས། ད་བོད་རང་བཙན་གཙང་མ་ནི་ག་འདྲ་ཡིན་ན་མེད་ན། བོད་ལ་རང་དབང་དང་ཆོས་དར་ཡས་དང་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ནས་གསུང་ཆོས་གནང་ཡས་བྱས་ནས་ཏན་ཏན་ཐག་ཆོད་པ་རེད་ཤག་ཟེར། ད་དེ་ལ་དེ་ནས་གང་ཡང་ང་ཚོ་དོགས་པ་བྱེད་དགོས་མི་འདུག་ཟེར། ད་ཡིན་ན་ཡང་ང་ཚོ་ནི་ལོ་རྒན་གོག་རེད། ད་ཡ། དེ་འདྲ་བོའི་གི་སྐལ་བ་བཟང་པོའི་ནང་ལ་མཉམ་ཞུགས་བྱེད་ཡས་ཀྱི་ང་ཚོ་བསོད་ནམས་ཡོད་ས་མ་རེད། ད་རྗེས་མ་གི་ལོ་གཞོན་པ་དེ་ཚོ་གིས་བྱེད་ས་རེད་ཟེར། འོ་ད་དེ་འདྲ་བཀའ་གནང་གི་འདུག་ད་དེ་སོང་བས་དེ་ནི་ང་རང་གི་བསམ་བློ་དེ་འདྲ་བཏང་བའི་དུས་ལ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་དེ་ལ་ཡང་། ཕལ་ཆེར་ང་དགུང་ལོ་20་རྩ་གྲངས་ཅིག་སྡོད་ཀྱི་རེད་ཟེར་ཞལ་བཞེས་གནང་གི་འདུག་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྒྱ་ནག་འདི་འགྱུར་བ་ཅིག་ཏན་ཏན་ཡོང་གི་རེད་ཟེར། ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཀྱི་ཉི་མ་ཞིག་ཤར་གྱི་རེད་ཟེར། གསུང་ཆོས་ཀྱི་སྐབས་མང་པོ་ལ་གསུང་གི་འདུག་བ། འོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་དེ་གསུངས་པ་དེ་དང་། ལོ་57་གི་སྐབས་དེ་ལ། དེ་ནས་ང་སྐྲ་ཕབ་པའི་གི་དེ་གཉིས་པོ་དེ། པ་མཚུངས་ཡོང་གི་འདུག་བ། དེ་ལ་ང་རང་གིས་ཡིད་ཆེས་ཅིག་རྙེད་ཀྱི་འདུག་པའི་སྔས་མ་དེ་འདྲའི་སྐབས་དེ་ལ། སྐྲ་ཡི་མོ་དེ་དེ་འདྲ་ཅིག་བྱུང་བ་རེད། ད་ནང་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་གསུང་གི་ཡོད་རེད། དེ་གཉིས་དེ། རྦད་དེ་མཚུངས་པོ་ཞེ་པོ་ཅིག་ང་ད་དེ་ང་རང་གི་བསམ་འཆར་རེད། གང་ཡིན་ན་མེད་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དཔེ་བཙུགས་གནང་གི་ཡོད་མ་རེད་བ། ད་ལྟ་ཞབས་ད་དེ་ཚོ་སྙུང་གི་ཡོད་རེད་དེ། ཡིན་ན་ཡང་ཕྱག་དཔེ་བཙུགས་གནང་གི་ཡོད་མ་རེད་བ། ད་ལྟ་ཕྱག་དཔེ་བཙུགས་གནང་བའི་སྒང་ལ་ད་ནུ་ལོ་ཕལ་ཆེར་15་16་ཅིག་གི་རྗེས་ལ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཕལ་ཆེར་བཙུགས་མདོག་ཁ་པོ་མ་རེད་བསམ་གྱི་འདུག་ དེ་སོང་པས་ང་ཚོ་བོད་དེ་བདེ་སྐྱིད་ཅིག་དང་སངས་རྒྱས་ཀྱི་བསྟན་པ་དར་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཡས་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ང་རང་ལ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད། དེ་འདིའི་གནས་ཚུལ་དེ། དེ་ནི་རྒན་རྣམ་པ་གཉིས་ཀྱིས་ང་ལ་ད་ང་ལ་རྒྱུས་ཡོད་རེད་བ། དེ་ནི་ངས་མི་མང་པོ་ལ་ཞུས་ཡ་མེད། ཁོང་ཚོ་ད་ང་ཚོ་ནང་མི་ནང་བཞིན་འགྲིག་པོ་སོང་བ་དེ་ཞུས་པ་ཡིན། དེ་ནི་ཁྱོད་ཡིན་གཅིག་མིན་གཅིག་རི་ཀོཌ་ཅིག་བྱས་ནས་བཤད་རོགས་བྱེད་དང་གསུང་གི་འདུག་དེ་ནས་ཁོང་གིས་བཀའ་མ་བཅག་པ་དེ་ནི་ཞུས་པ་ཡིན། ཚང་མ་ཐུགས་བདེ་བོ་ཅིག་དང་ཐུགས་སྤྲོ་བོ་ཅིག་ཡོང་བ་དང་། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་རང་དབང་བདེ་སྐྱིད་སྐྱིད་པའི་ཉི་མ་མྱུར་དུ་འཆར་བའི་གི་བཀྲ་ཤིས་སྨོན་ལམ་ཞུ། ཐུགས་རྗེ་ཆེ།